བོད་དུ་ལོ་སར་གྱི་རྟེན་འབྲེལ་ཞུ་སྟངས་དང་ལོ་སར་དར་ཚུལ། དེ་དང་འབྲེལ་བའི་གཞུང་འབྲེལ་དང་མི་སེར་གྱི་ལོ་སར་རོལ་སྟངས་སྲོལ་རྒྱུན་ལ་འགྱུར་ལྡོག་ག་འདྲ་ཞིག་བྱུང་བའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་བརྗོད་བྱ་འདི་ལ་བགྲོ་གླེང་ཞུ་བར་ང་རང་ཚོའི་བཞུགས་སྒར་རྡ་རམ་ས་ལ་ནས་སྐལ་བཟང་མཁས་གྲུབ་ལགས་གདན་འདྲེན་ཞུས་ཡོད། སྐལ་བཟང་མཁས་གྲུབ་ལགས་ནི་ཤེས་བྱ་དུས་དེབ་དང་བོད་མིའི་རང་དབང་ཚགས་པར་གྱི་སྤྱི་ཁྱབ་རྩོམ་སྒྲིག་ཟུར་པ་ཡིན། སྐལ་བཟང་མཁས་གྲུབ་ལགས། ལོ་སར་གྱི་བཀྲ་ཤིས་བདེ་ལེགས། ལགས། བཀྲ་ཤིས་བདེ་ལེགས། པད་མ་རྡོ་རྗེ་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དང་པོ་དེ་རིང་ང་ཚོ་ལོ་སར་གྱི་སྐོར་དེ་ཡིན་ཙང་ཅིག་ད་བོད་ཀྱི་ལོ་རྒྱུས་ཀྱི་སྐོར་ནས་བཤད་ནས་ཡོང་ན། ད་ལོ་སར་ཐེངས་དང་པོ་དེ་བོད་ཀྱི་ས་ཆ་ག་བ་ཅིག་ནས་སྲུང་བརྩི་བྱས་ཡོད་པ་དང་། ད་དུས་ཚོད་ག་དུས་ཅིག་ཡིན་ན། ལགས་སོ། ལགས་སོ། ཐོག་མ་དེ་ལ་ངས་ཨ་ནི་ཀུན་གླེང་གསན་གཟིགས་གནང་མཁན་བོད་ཕྱི་ནང་གཉིས་ལ་ཡོད་པའི་ཨ་ནི་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་རྫོགས་ལོ་ལ་ངས་འཚམས་འདྲི། བོད་མེ་སྤྲེལ་ལོའི་ཨ་ནི་གནམ་ལོ་གསར་བཞད་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་བྱས། གཉིས་པ་དེ་དེ་ལས་གལ་ཆེ་བ་དེ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཁམས་དྭངས་ཤིང་སྐུའི་མཛད་འཕྲིན་རྒྱས་པ་དང་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་སྨོན་འདུན་ཞུ་བ་དང་སྦྲགས། ཨ་ནི་པད་མ་རྡོ་རྗེ་ལགས་དྲི་བ་དེ་ལ་ལན་འདེབས་ཞུ་ཡ་ལ་ཡ། ད་ལོ་སར་ཐོག་མ་དེ་ད་ལོ་སར་དེ་ག་དུས་བྱུང་བ་རེད་ཟེར་དེ་དྲི་བ་དེ་ཡག་པོ་འདུག་གང་ཟེར་ན། ད་ལོ་སར་ཟེར་དེ་ག་དུས་བྱུང་བ་དེ་ད་འགོ་དེ་ཨ་ནི་བཤད་ཡ་དེ་གལ་ཆེན་པོ་ཡིན་དུས། ཨ་ནི་ཐོག་མ་ག་དུས་བྱུང་བ་རེད་གསུང་བ་དེ་དྲི་བ་དེ་དཔེ་ཡག་པོ་འདུག་དྲི་བ་དེ་ག་འདྲ་ད་འདི་ལ་ལན་ག་འདྲ་ཞུ་བ་རེད་ཟེར་ན། ཐོག་མ་དེ་ད་ང་ཚོས་བོད་ཀྱི་ལོ་སར་ཟེར་དེ་ག་དུས་བཏང་བ་ཡིན་པ། ག་བ་བཏང་ཡིན་པ། ས་ཆ་ག་བ་བྱུང་། ག་འདྲ་བྱུང་ཡིན་པ་དེའི་སྐོར་ཅིག་ཞུས་པ་ཡིན་ན། ཐོག་མ་དེ་ལྷོ་ཁ་ལ་བྱུང་བ་རེད། ལྷོ་ཁ་ཟེར་དེ་ཨ་ནི་བོད་ཀྱི་དཔལ་ཡོན་དར་ས། བོད་ཀྱི་ལོ་རྒྱུས་བྱུང་ས་ཚང་མ་ཨ་ནི་བོད་ཀྱི་རྒྱལ་ས། བཙན་པོའི་སྐབས་ཀྱི་རྒྱལ་ས་བོད་སྲོང་བཙན་སྒམ་པོའི་བར་དུ་ཨ་ནི་རྒྱལ་ས་དེ་ལྷོ་ཁ་རེད་བ། བྱས་ཙང་ལྷོ་ཁ་ལ་ཡང་ཐོག་མ་ཨ་ནི་བོད་ཀྱི་ལོ་སར་བཏང་སྲོལ་དེ་བྱུང་ཤག་ཨ་ནི་བྱུང་སྟངས་དེ་ག་འདྲ་བྱུང་ཤག་ཟེར་ན། ད་ལྷོ་ཁ་ལ་ཡང་རྒྱལ་མོ་བལ་མའི་ཨ་ནི་ཟླ་བའི་འཕེལ་འགྲིབ་ལ་བརྟེན་ནས་རྩིས་ཀྱི་ཨ་ནི་འགྲོ་སྟངས་བྱུང་བ་རེད། དེ་ལ་བལྟས་བྱས་ཨ་ནི་ལྷོ་ཁ་ཡ་ལ་ཤམ་པོའི་འདབས་སུ་ཨ་ནི་ཁམ་བུའི་མེ་ཏོག་བཞད་པ་དང་སྦྲགས་ནས་ག་རེ་གནང་ཟེར་ན། དཔྱིད་ཀྱི་དཔལ་ཡོན་གྱི་ཨ་ནི་དུས་ཆེན་ཟེར་ཅིག་འགོ་བཙུགས་གནང་ཤག་སྐབས་དེ་དུས་ད་བོད་ཀྱི་རྒྱལ་པོ་དགུ་པ་གྲི་གུམ་བཙན་པོའི་སྐབས་ལ་རེད། སྐབས་དེ་དུས་དཔེ་དེ་ཡ་ད་སྔ་པོ་ཞེ་དྲག་རེད། འོ་དེ་གྲི་གུམ་བཙན་པོའི་སྐབས་ལ་ཨ་ནི་ལྷོ་ཁ་རྒྱལ་མོ་བལ་མོའི་ཨ་ནི་ཟླ་བའི་འཕེལ་འགྲིབ་ལ་རྩིས་བརྒྱབ་བྱས། ཨ་ནི་དེའི་སྐབས་ལ་ཨ་ནི་ཡ་ལ་ཤམ་པོའི་འདབས་སུ་ཨ་ནི་ཁམ་བུའི་མེ་ཏོག་བཞད་པ་དང་སྦྲགས་ནས་དཔྱིད་ཀྱི་དཔལ་ཡོན་གྱི་དུས་ཆེན་གྱི་འགོ་བཙུགས་ཤག་དེ་དང་སྦྲགས་ནས་ཨ་ནི་བོད་ཀྱི་ལོ་སར་འགོ་བཙུགས་གནང་ཤག་བྱས་ཙང་བོད་ཀྱི་ལོ་སར་འགོ་བཙུགས་ཡས་དེ་ཆེས་སྔ་མོ་ཅིག་ནས་རེད་ཤག་ད་ཅིག་རྒྱལ་པོ་གྲི་གུམ་འདི་སྤུ་ལྡེ་གུང་རྒྱལ་ཟེར་དུས་རྒྱལ་པོ་བོད་ཀྱི་རྒྱལ་པོ་དགུ་པ་རེད་བ། དེ་ཨ་ནི་ལྷོ་ཁ། ལྷོ་ཁ་དེ་ཨ་ནི་རིག་པའི་འབྱུང་གནས་དང་། ལྷོ་ཁ་དེ་ཨ་ནི་ལོ་རྒྱུས་ཀྱི་ཐོག་ལ་དཔལ་ཡོན། བོད་ཀྱི་དཔལ་ཡོན་དར་ས་དེ་རེད་བ། བྱས་ཙང་ཐོག་མ་དེ་དེ་འདྲ་ཅིག་བོད་ཀྱི་ལོ་སར་བཏང་ཡས་ཀྱི་དར་ས་དར་སྟངས་དེ་དེ་འདྲ་ཅིག་རེད་ཤག་ལགས་སོ། ད་ལྷོ་ཁ་ནས་དེ་འདྲ་གི་ལོ་སར་ཐོག་མ་དེ་བཏང་ཡོད་ན། ད་ལྷོ་ཁ་གི་ལོ་སར་གཏོང་སྟངས་ཟེར་ན་ད་ཅིག་ལུགས་སྲོལ་དེ་བོད་ཀྱི་ས་ཆ་གཞན་དག་ལ་ག་ཚོད་ཅིག་ཁྱབ་ཐུབ་ཡོད་ན། ལགས། ད་དེ་འདི་འདྲ་བྱས། ཨ་ནི་ད་ཅིག་ལོ་སར་བཏང་ཡས་ཀྱི་འགོ་བཙུགས་ཡས་དེ་འདི་འདྲ་ཅིག་བཙུགས་རེད་བ། ད་ཡིན་ན་ད་བོད་ཀྱི་ས་ཆ་ཁག་འདྲ་མིན་ནང་ལ་ད་ཅིག་ལོ་འགོ་བརྩི་སྟངས་དེ་མི་འདྲ་བ་མང་པོ་ཞིག་བྱུང་ཤག་ལོ་སར་བཏང་ཡས་ཀྱི་དུས་ཚོད་དེ་མི་འདྲ་བ་བྱུང་ཤག་དེ་ག་འདྲ་བྱུང་ཤག་ཞུས་ན་དེ་རེད་ཤག་ད་ག་སོ་སྲོལ་རྒྱུན་གྱི་ད་ལུང་པ་སོ་སོའི་སྲོལ་རྒྱུན་གྱི་རིག་གཞུང་དང་བསྟུན་པ་གཅིག་བྱས། གཉིས་པ་དེ་ཨ་ནི་སོ་ནམ་ཞིང་ལས་དང་བསྟུན་པ་གཅིག་བྱས། འོ་དེ་འདྲ་དེ་འདྲ་བྱས་དུས་ཨ་ནི་ཁག་མི་འདྲ་བ་ཁག་ཆེ་ཁག་བཞི་ལྔ་ཅིག་བྱུང་ཤག་ད་དེ་ག་འདྲས་ཞུས་ཡིན་ན། གཅིག་དེ་བོད་ཟླ་10པའི་ཚེས་1ལ་མ་གི་ཀོང་པོ་ལོ་སར་ཟེར་ནས་ཀོང་པོ་ཚོས་ཨ་ནི་བོད་ཟླ་10པའི་ཚེས་1ལ་བཏང་གནང་གི་འདུག་ད་གཅིག་དེ་བོད་ཟླ་11པའི་ཚེས་1ལ་ཡ་གི་མངའ་རིས་ལ་མངའ་རིས་ལོ་སར་ཟེར་ནས་དེ་དུས་ཡང་བོད་ཟླ་11པའི་ཚེས་1ལ་བཏང་གནང་གི་འདུག་ད་བོད་ཟླ་12པའི་ཚེས་1ལ་ཡ་སོ་ནམ་ལོ་སར་ཟེར་ནས་ཨ་ནི་སོ་ནམ་ཟེར་ན་ཨ་ནི་ཞིང་པ་ཟེར་དགོས་ར་ང་ཚོ། འོ་ད་ཞིང་པའི་ལོ་སར་དེ་ཨ་ནི་བོད་ཟླ་12པའི་ཚེས་1ལ། ད་དེ་སོ་ནམ་པའི་ལོ་སར་དེ་བོད་ཟླ་12པའི་ཚེས་1ལ་བཏང་གནང་ཡ་དེ་རྒྱུ་མཚན་གཅིག་འདུག་ག་གང་ཡིན་ཟེར་ན། སོ་ནམ་པ་ཚོ་སྐབས་བོད་ཟླ་12པའི་ཚེས་1ལ་མ་བཏང་ཡིན་ན། བོད་ཟླ་དང་པོའི་ཚེས་1ལ་ང་ཚོས་གཞུང་འབྲེལ་གྱི་ངོས་འཛིན་གནང་དགོས་པ་དེ་ལ་བཏང་ཡིན་ན་ཨ་ནི་ཞིང་ལས་བྱེད་ལས་རན་གྱི་འདུག་ག་ལ། ཞིང་ལས་བྱེད་རན་དུས་ཨ་ནི་ཞིང་ལས་བྱེད་ཀྱི་བྱེད་ཀྱི་ལ་ལོ་སར་བཏང་ཡ་དེ་དཀའ་ལས་ཁག་པོ་ཞིག་རེད་བ། བྱས་ཙང་ཞིང་ལས་ཀྱི་ཨ་ནི་བྱ་བ་དང་སྟབས་བསྟུན་བྱས་ད་བྱ་བ་ཏོག་ཙམ་ཉུང་བ་ཅིག་སྤྱི་ཟླ་བོད་ཟླ་12པའི་ཚེས་1ལ་ཡོད་དུས་ཡག་པོ་བྱས་ད་བོད་ཟླ་12པའི་ཚེས་1ལ་བཏང་ན། འོ་འདྲ་གནང་གི་འདུག་ད་སོ་ནམ་པ་དེ་ཚོ་ང་ཚོ་གཙང་ཁུལ་ལ་ཆ་བཞག་ན་སོ་ནམ་ལོ་སར་དེ་བཏང་གནང་དུས་རོ། བོད་ཟླ་12པའི་ཚེས་1ལ་བཏང་གནང་རོ། ད་དེ་དུས་སོ་ནམ་ཞིང་པ་ཚོས་ཨ་ནི་ལོ་སར་ཡ་གི་དགེ་འདུན་པ་ཚོ་ལ་དགོན་པ་ལ་ཡ་ཕུལ་བྱས། བཞེས་ཏོག་དང་ཚང་མ་ཡ་བཀྱག་བྱས་འདི་འདུག་ཞུ་དོག་སྙིང་རྗེ་པོ་ཞིག་བྱུང་རེད། ད་བོད་ཟླ་དང་པོའི་ཚེས་1ལ་ ཨ་ནི་ལོ་གསར་དངོས་གཞི་དེ་བཏང་དུས་ད་ཅིག་དགོན་པས་བཏང་གནང་གི་རེད། ཡང་དགོན་པས་མར་ཞིང་པ་ཚོ་ལ་ཕུལ་གནང་གི་རེད། འོ་དེ་སོ་འགྲོ། ད་སོ་ནམ་ལོ་གསར་དེ་ཟེར་ན་ཞིང་པའི་ལོ་གསར་ར། འོ་འདི་འདྲ་ཅིག་གནང་འདུག་ལ། ད་སྤྱི་ཡོངས་ཀྱི་ད་གཞུང་འབྲེལ་གྱི་ལོ་གསར་དང་སྤྱི་ཡོངས་ཀྱི་ལོ་གསར་དེ་བོད་ཟླ་དང་པོའི་ཚེས་1་ལ་རེད་བ། ད་ཡང་ཨ་མདོའི་ལོ་གསར་དེ། ཨ་མདོའི་ལོ་གསར་དེ་རྒྱ་རྩིས་ལ་བརྩིས་བྱས། ད་ང་ཚོའི་བོད་ཟླ་དང་རྒྱ་རྩིས་གཉིས་དེ་གཅིག་པ་གཅིག་པ་ད་གིན་ད་རྩིས་པ་གིས་གསུངས་ཡོད་རྒྱུ་རེད། མཚམས་རེ་ཉི་མ་གཅིག་གི་ཁྱད་པར། ད་ལོ་ཡིན་ན་ཉི་མ་གཅིག་གི་ཁྱད་པར་འདུག་བ། མཚམས་རེ་ཟླ་བ་གཅིག་གི་ཁྱད་པར་དེ་འདྲ་འདུག་བ། རྒྱ་རྩིས་ཀྱི་ཨ་ནི་ཟླ་བ་དང་པོའི་ཚེས་1་ལ་བཏང་གནང་གི་ཡོད་ར། ཨ་ནི་ང་ཚོ་སྤྱི་ཡོངས་ཀྱི་ལོ་གསར་དེ་ད་བོད་ཟླ་དང་པོའི་ཚེས་1་ལ། བོད་ཟླ་དང་པོའི་ཚེས་1་ལ་སྤྱི་ཡོངས་ཀྱི་ལོ་གསར། གཞུང་འབྲེལ་གྱི་ལོ་གསར། གཞུང་འབྲེལ་གྱི་ལོ་གསར་དེ་བོད་ཟླ་དང་པོའི་ཚེས་1་ལ་བས་གཏན་འཇགས་གཏན་འཁེལ་བ་འདྲ་ཅིག་རེད། ད་དེ་ཡིན་དུས་གཅིག་གི་ག་རེ་ཟེར། གཞུང་འབྲེལ་ལོ་གསར་དེ་ལ་ཡ་སྣ་ཁ་མི་འདྲ་ཁ་ར་ཅིག་ཐ་སྙད་མི་འདྲ་བ་ཁ་ཁ་ཤས་ཅིག་རེད། ཨ་ནི་བོད་ཟླ་དང་པོའི་ཚེས་1་ལ་ཡ་བླ་མ་ལོ་གསར་བྱེད། རེད། བོད་ཟླ་དང་པོའི་ཚེས་2་ལ་ཡ་ཨ་ནི་རྒྱལ་པོ་ལོ་གསར་བྱེད། བོད་ཟླ་དང་པོའི་ཚེས་3་ལ་ཡ་ཆོས་སྐྱོང་དང་། ཆོས་སྐྱོང་ལོ་གསར་ཟེར་གི། ཁ་ཤས་ཅིག་ཁ་ཤས་དེ་ལ་ཡང་གྲོལ་སྟོན་དང་གཟབ་གསོལ་ཟེར་གི་རེད། འོ་འདི་བྱས། ད་ག་ནང་བཞིན་གྱི་ལོ་གསར་ལོ་མ་གསར་གོང་ལ་ཉི་མ་གཉིས་སྔོན་ལ་ཨ་ནི་དང་པོ་དགུ་ཐུག་བྱས། རེད། ཨ་ནི་གནམ་གང་བྱས། འོ་འདུག་ཕྱིན་འདུག། ལགས་སོ། ད་དེ་དང་པོ་ང་རང་ཚོ་ལོ་གསར་གི་ད་ག་རེ་རྟེན་འབྲེལ་དང་དངོས་གཞི་འགོ་མ་ཚུགས་པའི་གོང་གི་ད་29་གི་ཉི་མ་ད་གི་དགུ་ཐུག་དང་དེ་གི་སྐོར་ནས་ཅིག་ངོ་སྤྲོད་བྱ་གི་ཡིན། དགུ་ཐུག་ལབ་ཡ་དེ་ཅིག་ཡང་ལོ་རྒྱུས་ཐད་ནས་བཤད་ན་ག་ཚོད་ཅིག་འདུག། ལོ་རྒྱུས་རང་ལོ་ག་ཚོད་ཅིག་ཡོད་ན། ད་དགུ་ཐུག་དེ་ལོ་རྒྱུས་ནང་ད་དེ་ལོ་རྒྱུས་ལ་ཡར་བལྟས་ན་ད་རིང་པོ་ཅིག་གང་ལྟར་ལོ་གསར་དར་དུས་ད་མཉམ་དུ་མཉམ་དུ་དར་རྒྱུ་བསམ་གྱི་འདུག། ཡིན་ན་དགུ་ཐུག་དེ་དམིགས་བསལ་གྱི་ད་གཞུང་འབྲེལ་གྱི་ཆ་བཞག་ན་གཙོས་དགུ་གཏོར་ཆེན་མོ་ཟེར་དེ་གཉིས་དེ། ད་དགུ་གཏོར་ཟེར་ནི་གཙོས་བོད་ཆོས་ཀྱི་པོ་ཏ་ལ་གི་ཨ་ནི་དེ་གདན་ཞྭ་ནང་ལ་ད་བོད་དེ་དགུ་གཏོར་བཏང་གནང་བྱས། དེ་ནི་དེ་ཨ་ནི་དགུ་གཏོར་དེ་གང་ཟེར་ན་ད་གཞུང་འབྲེལ་གྱི་གཏོར་རྒྱག་དེ་བཏང་གནང་བྱས། ཨ་ནི་ཅིག་བོད་གངས་ཅན་ལྗོངས་ལ་ད་ནད་རྐྱེན་འགལ་རྐྱེན་བར་ཆད་མ་ཡོང་བའི་ཆེད་དུ་གཏོར་མ་དེ་བཏང་བྱས་དེ་འདྲ་གནང་གི་འདུག་བ། དེ་ལ་ཨ་ནི་དགུ་གཏོར་རྒྱ་གར་སྤྲོད་མཁན་དང་ཅིག་ཅིག་སྲིད་རྙིང་པ་ད་ཅིག་བོད་རང་བཙན་ཡོད་པའི་སྐབས་ལ་དེ་འདྲ་ཕ་ཨ་ནི་ཕོ་བྲང་པོ་ཏ་ལ་གི་མདུན་ལ་ཨ་ནི་དེ་འདྲ་མང་པོ་ཞེ་ཅིག་གནས་ཚུལ་མང་པོ་ཡོད་རེད་རུང་། ད་དེ་གཞུང་འབྲེལ་དེ་འདྲ་བྱས། ཨ་ནི་དེ་ལས་ལྷག་པ་ཅིག་ད་དེ་ཅིག་དགུ་ཐུག་སྐོར་དེ་ངོ་སྤྲོད་ཅིག་ཞུས་ན་ང་ཚོ་དམངས་ཁྲོད་ལ་ཨ་ནི་དེ་ཆབ་ཚ་བོ་ཞུ་མ་འདྲ་ད་ཅིག་བཞད་གད་དང་དེ་ཅིག་མང་པོ་ཅིག་ཡོད་རེད། ད་དེ་ང་ཚོ་དམིགས་བསལ་ད་གཙང་ཁུལ་ལ་ཡིན་ན་དགུ་ཐུག་དེ་ཅིག་ཆབ་ཚ་བོ་ཞུ་མ་ར་ད་ཞེ་པོ་ཅིག་ཡོད་རེད། གང་ཟེར་ན་དགུ་ཐུག་དེ་དགུ་ཐུག་ཁོ་རང་མིང་ཁོ་རང་དགུ་ཐུག་ལབ་ར། དགུ་ཐུག་ཟེར་ཐུག་པ་དེ་ལ་ཡ་ཨ་ནི་རྡོར་ཟེར་དགོས་ར། དེ་སྣ་ཁ་དེ་དགུ་ཚང་དགོས་རེད། དཔེར་ན་གྲོ་ཞིབ་བྱས། ཚྭ་དང་མར་དང་ན་གྲོ་མ་དང་ཨ་ནི་ཤ་དང་འདི་འདྲ་བྱས་ནས་ད་སྣ་ཁ་དགུ་ཚང་དགོས་རེད། གཙོ་བོ་དེ་དང་པོ་ཨ་ནི་གྲ་སྒྲིག་གནང་ཡ་དེ་སྣ་ཁ་དགུ་དེ་ཚང་དགོས་རེད། སྣ་ཁ་དགུ་དེ་ཚང་དུས་ཨ་ནི་ཐུག་པ་དེ་བཟོས་གནང་དགོས་རེད། ཐུག་པ་དེ་བཟོས་གནང་དུས་ཡང་དེ་ལ་ཅིག་ག་རེ་ཟེར་སྙིང་རྗེ་བོ་ཅིག་དེ་འདྲ་ཅིག་ཡོད་རེད། ཐུག་པ་དེ་བཟོས་དུས་རོ་ད་ཐུག་པ་དེའི་ནང་ལོགས་ལ་ཨ་ནི་མཚོན་དོན་ཁག་གཉིས་ཡོད་རེད། མཚོན་དོན་ཁག་གཉིས་དེ་ག་འདྲ་རེད་ཟེར་ན། མཚོན་དོན་ཁག་གཅིག་ད་དབྱིབས་བྱས་ནས། དབྱིབས་ཡོད་བྱས། མཚོན་དོན་ཁག་གཅིག་ཐུག་པ་ནང་ལོགས་ལ་རྫས་བླུགས་བྱས། འོ་དེ་འདྲ་ཡོད་རེད། ད་དབྱིབས་ཀྱི་ངོས་ནས་ཞུས་ཡིན་ན། ད་དབྱིབས་གཟུགས་དེ་ག་འདྲ་ཅིག་ཟེར་ན། ཁ་ཅིག་ཨ་ནི་བག་ཚ་ཁོ་རང་ཡོད་རེད། བག་ཚ་ལ་ཨ་ནི་ཉི་མ་དང་ཟླ་བ་དང་། ཨ་ནི་ཉི་མ་དང་ཟླ་བ་ཨ་ནི་འདི་ཅིག་རེད། དེ་འདྲ་ཡ་ཉུང་མ་ཉུང་ཟེར། གདན་ཆུང་གྲུ་བཞི་ཟེར་ཡ་དང་། ཨ་ནི་དེ་འདྲ་ཡོད་རེད། བླ་མ་དཀོན་མཆོག་ཟེར། དཔེར་ན་ཉི་མ་ཟླ་བ་ཐོན་པ་ཡིན་ན་ཨ་ནི་རྦད་དེ་གཟི་བརྗིད་དང་ཨ་ནི་ཞི་བདེ་དང་ཨ་ནི་མངའ་ཐང་བཅས་པ་དང་དེ་འདྲ་ཞེ་པོ་ཅིག་མཚོན་གྱི་ཡོད་རེད། ད་དེ་ཡག་པོ་ཞེ་པོ་བརྩི་གི་ཡོད་རེད། ད་ཡིན་ན་ཡ་ཉུང་མ་ཉུང་ཟེར་ན་ཡང་ཅིག་བག་ཚ་དེ་ལ་རྩེ་ཉུང་ཉུང་གཉིས་ཡོད་རེད། ཉུང་ཉུང་དེ་གཉིས་དེ་ཐོན་སོང་ན་ཨ་ནི་ག་བ་ཡིན་ན་ཅིག་ཁོ་མི་གོ་བདེ་བོ་འདྲ་ཅིག་ཡ་ཉུང་ཉུང་མ་མ་ཉུང་ཅིག་འོ་དེ་འདྲ་མཚོན་གྱི་ཡོད་རེད། ད་ཡང་གདན་ཆུང་གྲུ་བཞི་ཟེར། གྲུ་བཞི་ཅིག་བག་ཚ་གྲུ་བཞི་ཟེར་བ་རེད། གྲུ་བཞི་དེ་ཐོན་པ་ཡིན་ན་རྦད་དེ་མི་དེ་གདན་གྱི་སྒང་ལ་བསྡད་བྱས་བཀོད་པ་བཏང་བྱས་ད་རྦད་དེ་ཞེ་དྲག་ཡག་པོ་རེད་ཟེར་བ་རེད། འདི་འདྲ་ཅིག་བྱས། ཌ་མ་རུ་ཟེར་ཡག་ཅིག་ང་ཚོ་ཌ་མ་རུ་དཀྲོག་ཡག་སྦྱོར་བ་དེ་འདྲ་ཅིག་ཟེར་བ་རེད། དེ་ཐོན་སོང་ན་མི་དེ་གོ་བདེ་བོ་དེ་ག་དཀྲོག་དཀྲོག་ཡིན་པ་ཅིག་འོ་དེ་འདྲ་ཅིག་ཟེར་བ་རེད། ད་ག་ནང་བཞིན་དམ་ཆོས་པོ་ཏི་ཟེར། དམ་ཆོས་པོ་ཏི་ཟེར་ཆོས་པོ་ཏི་ང་ཚོའི་ནམ་རྒྱུན་སྲོལ་རྒྱུན་པོ་ཏི་ཡོད་རེད། དེ་བཟོ་འདྲ་ཅིག་འདི་འདྲ་ཅིག་ཟེར་བ་རེད། བག་ཚ་ཅིག་ད་ཐོན་སོང་ན་ཨ་ནི་ཆོས་ལ་དགའ་ན་དགའ་བ་ཡོད་པ། འོ་དེ་འདྲའི་འགྲོ་བ་ཨ་ནི་ཅིག་དབྱིབས་གཟུགས་ངོས་ནས་ཁག་ཅིག་བཟོས་བྱས། ད་ཅིག་བོད་ལ་ཡིན་ན་དངོས་གནས་ཁོ་རང་ཅིག་བག་ཚ་བཟོས་བྱས་མཉམ་དུ་ལ་ཅིག་མཆོད་ཡ་ཡོད་ར། འཐུང་དུས་ཨོ་ང་ལ་དེ་ཉི་མ་ཟླ་བ་ཐོན་སོང་འབོ་ཤོད་བཤད་རོགས། ཁ་ཤས་ལ་ཨ་ནི་ཟ་མ་རང་གོ་ཟེར་དུས་ཟ་མ་རང་གོ་ཐོན། ཨོ་ཁོ་ལ་ཟ་མ་རང་གོ་ཐོན་སོང་། ད་དེ་ཁོ་དངོས་གནས་རེད་ཤག་ཁོ་ཁ་ཅིག་ག་ལ་ལབ་ས་མི་འདུག་སྐད་ཆ་ཟུག་ཟུག་ཆུ་ཆོག་རེད་ཤག་ཟེར་གྱིན། ཨོ་དེ་འདྲ་རྦད་དེ་ཆོབ་ཚ་ཞུ་ར་ཡོད་རེད། ད་དེ་འདྲ་འགྲོ་བ་མང་པོ་ཡོད་རེད། གཅིག་བྱས་དབྱིབས་གཟུགས་ངོས་ནས། ད་ནང་གི་ནང་རྫས་དེ་ཞུས་ན་ནང་རྫས་ལ་ཨ་ནི་ཡང་སི་པན་བླུག་གི་རེད། ད་དེ་བག་ཚ་ནང་ལོགས་བླུག་གི་རེད། ད་དེ་དབྱིབས་ནི་ཡོད་མ་རེད། སི་པན་ཡོད་རེད། རྡོ་དཀར་གོང་ཡོད་རེད། བལ་ཡོད་རེད། ཤོག་བུ་ཡོད་རེད། ད་རྡོ་དཀར་གོང་དེ་ཐོན་པ་ཡིན་ན་ཨ་ནི་སེམས་པ་དཀར་པོ་ཡོད། ད་ཞེ་པོ་ཡག་པོ་མཚོན་གྱི་རེད་བ། ཨ་ནི་ཡང་བལ་ཐོན་ན་མི་དེ་སྣ་ཁ་རིང་པོ། བལ་དཀར་པོ་དགོས་རེད། སྣ་ལོ་རིང་པོ་ཟེར་ན་ད་མཐུ། གཤིས་ཀ་ཡག་པོ། མཐུ་ཡག་པོ། འོ་དེ་འདྲ་མཚོན་གྱི་འདུག་ཨ་ནི་ཤོག་བུ་ཐོན་ན་མི་དེ་རྦད་དེ་ཤོག་བུ་ནང་བཞིན་ལྷགས་པ་འཁྱེར། རྦད་དེ་ཁོ་ར་དེ་GM དེ་མི་འདུག་ཅི་ཁར་ཚོ་དེ་མི་འདུག་ད་རིན་ཐང་དེ་མོ་ལམ་སང་ཁྱེར་ཆོག་ཆོག་འགྲོ་ཅིག་འོ་དེ་འདྲ་ཐོན་གྱི་རེད། ད་སྐུད་པ་ནང་འགྲིམ་ཟེར། སྐུད་པ་ནང་འགྲིམ་ཅིག་དང་ཕྱི་འགྲིམ་ཅིག་གཉིས་ཐོན་བཅུག་གི་རེད། སྐུད་པ་ནང་འགྲིམ་ཐོན་སོང་ན་ཨ་ནི་ཕྱི་ལོགས་ལ་རྦད་དེ་དཔལ་འབྱོར་བསགས་ཅིག་ནང་དེ་ད་ཅིག་སོ་སོའི་ཨ་ནི་མི་ཚང་དེ་རྫིག་པོ་བཟོ་གི་རེད་ཟེར་གྱི་ནི། འོ་དེ་འདྲ་ཞིག་བཟོ་གི་རེད། ཨ་ནི་སྐུད་པ་ཕྱི་འགྲིམ་དེ་ཐོན་སོང་ན་ནང་ལོགས་ཡོད་པ་དེ་ཕྱི་ལོགས་སྐྱེལ་མཁན་རེད་ཟེར། ཁོ་གཉིས་རྦད་དེ་ལྡོག་ཕྱོགས་བྱས། འོ་དེ་འདྲ་བྱས། ཨ་ནི་ཡང་ཚྭ་བླུགས་རེད། ཚྭ་དེ་ཐོན་སོང་ན་འོ་ད་རྦད་དེ་རྐུབ་ལ་ཚྭ་ཐོན་དགོས་པ་རེད། རྦད་དེ་རྐུབ་ལྗིད་ཁོག་ཞེ་པོ་ཅིག་ལས་ཀ་མ་བྱེད་མཁན་ཞེ་པོ་དེ་རེད་ཟེར་གྱི་རེད། ཡང་དེ་ནང་ལ་སོལ་བ་བླུགས་རེད། སོལ་བ་ནག་པོ་ཅིག་དེ་ཐོན་ན་ད་སེམས་པ་ནག་པོ་ཞེ་པོ་ཅིག་རེད་ཟེར། མི་དེ་རྦད་དེ། འོ་དེ་འདྲ་བྱས་བྱས་གང་ལྟར་ཅིག་དབྱིབས་ཀྱི་ངོས་ནས་གཅིག་བྱས། ནང་གི་རྫས་ངོས་ནས་གཅིག་བྱས། གཉིས་བླུགས་བྱས། ད་མཆོད་ཚོགས་ཞུ། ད་དེ་འདྲ་བྱེད་དུས་གང་ལྟར་དགུ་ཐུག་དེ་བཏང་བཟོས་ཚར། དགུ་ཐུག་དེ་མཆོད་ཚར་དུས་ཨ་ནི་ད་གླུད་རྫོང་ཡ་ཅིག་ཡོད་རེད། དེ་གལ་ཆེན་པོ་ཞེ་པོ་ཅིག་རེད། གླུད་རྫོང་ཡ་དེ་ཡང་མཆོད་ཚོགས་ཡོད་རེད་ལ་གལ་ཆེན་པོ་ཡོད་རེད། དེ་ཨ་ནི་ཆོས་ཕྱོགས་ནས་དེ་ཅིག་ཞེ་དྲག་གི་བརྩི་གི་རེད། གང་ཟེར་ན་གདོན་བགེགས་མར་ཕུད་ཡས་དེ་རེད། ད་ང་ཚོ་ཡ་གི་གཞུང་འབྲེལ་གྱི་ད་གཏོར་རྒྱག་རྒྱག་ཡས་དེ་རེད། ད་མི་ཚང་གི་ངོས་ནས་བྱས་ན་གླུད་གཡུག་ཡས་དེ་གླུད་རྫོང་ཟེར། ད་གླུད་རྫོང་དེ་ཡང་ཅིག་ད་སྔོན་ལ་སྙིང་རྗེ་ཞེ་དྲག་ཡོད་རེད། ད་ལྟ་ང་ཚོ་ད་ཐུག་པ་འདུག་སེ་བྱས་ནས་མཆོད་ཚར་དུས་ཨ་ནི་གླུད་རྫོང་ས་དེ་འདྲ་ཅིག་རྫ་མ་ཅིག་གྲ་སྒྲིག་གནང་གི་རེད། རྫ་མ་ཆག་པོ་ཅིག་ན་འགྲིག་གི་རེད། ཚགས་ཆེ་བ་ཅིག་ད་དཀྱིལ་དེ་མ་ཆག་པ་ཡག་པོ་ཅིག་དགོས་རེད། དེའི་ནང་ལ་ཨ་ནི་ལན་ཆགས་ཕོ་མོ་བཟོས། གླུད་ཕོ་མོ་གཉིས་བཟོས། ཨ་འདི་ལ་མཆོད་པ་མཆོད་མེ་ཅིག་ཕུལ། ཨ་ནི་ཟས་སྣ་འབྲུ་སྣ་ཟེར། ད་ཅིག་ཟས་སྣ་ཁ་ལྷག་མ་དང་འབྲུ་ལྷག་མ་དང་ཨ་ནི་ཅིག་གད་སྙིགས་དང་ད་དེ་དུས་ཟས་ལྷག་འཐུང་ལྷག་དེ་ཚོ་དེ་ནང་གླུད་ལ་བརྫངས། ཨ་ནི་པེ་ཤག་དེ་འདྲ་བླུགས་བྱས། ད་བརྒྱ་ཡོད་དང་སྟོང་ཡོད་དང་ཁྲི་ཡོད་དང་དེ་ཚོ་ཁུར་ནས་ང་ཚོ་ལ་ཨ་ནི་ལོ་གཅིག་དེ་འགལ་རྐྱེན་བར་ཆད་མེད་པ་ཁྱེད་འཁྱེར་རྒྱུ་བ་ཟེར་དེ་དེ་འདྲ་བླུགས། ཨ་ནི་དེ་ནས་གལ་ཆེ་ཤོས་ཅིག་དེ་ཆང་བུ་ཟེར། ད་ཅིག་ཟན་དེ་འདྲ་མི་རེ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 ་ཕུལ་བྱས། ཨ་ནི་ཟན་དེ་བསྒྲིལ་བྱས། ད་ཟན་དེ་དེ་ནི་ཆང་བུ་དེ་ག་འདྲ་མགོ་ནས་རྦད་དེ་སྟེང་ཁ་ཐུག་པ་དེ་འདྲ་བྱུང་། འོ་ད་འདི་ག་རེ་བྱས་ཙང་མགོ་ནས་མར་ལུས་ཀྱི་ཨ་ན་ན་བ་ཨ་ཚ་ཚ་བ་སེམས་ཀྱི་སྡུག་བསྔལ་ལུས་ཀྱི་ན་ཚ་ཚང་མ་ཁྱོད་ཀྱིས་ཁྱེར་ནས་ཨ་ནི་ལོ་གཅིག་ཟ་མ་12་ཨ་ནི་བྱེ་མ་360་བགེགས་དང་བར་ཆད་ཐམས་ཅད་ཁྱོད་ཀྱིས་ཁྱེར་ཨ་ཟེར་བྱས་འདུག་ཟེར་ནས་ཁྲུས་ལུས་ཁྲུས་ལུས་ཁྲུས་ལུས་ཟེར་ཁྲུས་ལུས་བྱས། ཨ་འདི་སྒང་ལ་རྐང་པའི་ཏོ་ཡ་ག་གཟན་ཤམ་གཟན་ཤམ་དོ་ཨ་ནི་འདི་ཅིག་དུག་ལོག་གི་སྣ་ཁ་ཆུང་ཆུང་ཅིག་དེ་ནང་དྲངས་འདུག་སེ་རེད་བྱས་ནས་ད་གླུད་འདི་སྒང་ལ་གཡུག་འོ་ད་ཁྱོད་ཀྱིས་ཁྱེར་ཨ་ཟེར་བྱས་ནས་ཨ་ནི་གླུད་རྫོང་འགོ་བཙུགས་པ་རེད། ད་གླུད་རྫོང་འགོ་བཙུགས་དུས་ཨ་ནི་མི་གཅིག་གིས་གླུད་དེ་འཁྱེར་དགོས་རེད། གཉིས་པ་དེ་གིས་ད་དེ་གཅིག་འཁྱེར་དགོས་རེད། མེ་གཅིག་སྤར་བྱས། མེ་པེ་པར་རིང་པོ་གཅིག་ལ་ཤིང་རིང་པོ་གཅིག་གི་རྩེ་ལ་མེ་སྤར་བྱས། ད་ནང་སྦུག་ནས་བྱས་ཐོན་ཤོག་མ་ཟེར། ད་གདོན་བགེགས་བར་ཆད་ཚང་མ་ཐོན་ཤོག་ཟེར། ད་ལོ་གཅིག་ཟ་མ་12་ནང་ལ་ད་དེ་ང་ཚོའི་ནང་ལ་གདོན་བགེགས་བར་ཆད་མེད་པ་ཚང་མ་ཐོན་ཤོག་ཟེར་བྱས་མ་ཕུད་བྱས། ཨ་ནི་གཅིག་གླུད་དེ་མར་གླུད་རྫོང་བྱེད་ཀྱི་རེད། གླུད་རྫོང་བྱེད་དུས་གླུད་འགྲོ་ས་དེ་ལ་གདོན་ལམ་ཟེར་བྱས་ནས་མར་ང་ཚོ་གླུད་ཡོད་ས་དེ་ནས་མར་སྒོ་འགྲམ་ཐུག་པ་ཨ་ནི་རྩམ་པ་འདུག་ཟེར་བྱས་ནས་ཤོད་ཀྱི་རེད། ད་རྩམ་པ་དེ་སྒང་མི་དེ་གླུད་ཁྱེར་ནས་འགྲོ་གི་རེད། རྒྱབ་ལོགས་དེ་ད་ཐོན་ཤོག་མ་ཟེར། རྩམ་པ་དེ་མེ་དེ་གི་རུམ་རུམ་བྱས་བྱས་མེ་དེ་དེད་ཀྱི་རེད་མ་དོན་དེ། ད་མཉམ་དུ་མར་འགྲོ་བ་དང་ཡར་ལྟ་ཡ་ཡོད་མ་རེད། རྩ་བ་ཉིད་ནས་ད་གླུད་དེ་མར་གཡུག་ག་འགྲོ་མཁན་དེ་གཉིས་ཀྱིས། དེ་ནང་གི་ཨ་མ་གིས་ད་རྩམ་པ་དེ་མར་རྩམ་པ་དེ་སྒང་ལ་ཁོ་ཚོ་གདོན་ལམ་དེ་འགྲོ་གི་རེད། གདོན་ལམ་དེ་རྩམ་པ་ཆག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 ་མཇུག་གུ་ཨ་ནི་རྩམ་པ་དེ་བཤོས། དེ་སྒང་ལ་ཆུ་ཅིག་བཤོས། ཁོ་ཚོ་རྒྱབ་ལ་ད་རྦད་དེ་གདོན་བགེགས་བར་ཆད་ཚང་མ་ཞི་ཡོང་ཟེར། ད་མེ་ཤ་དང་ཆུ་ཤ་བཏང་ཟེར། ཚང་མ་ཞི་བའི་རྣམ་འགྱུར་བྱས། ད་ཕ་གི་ཁོ་ཚོ་ཕར་ཕྱིན་བྱས་ཕ་གི་ལ་ལམ་སུམ་མདོ་ལ་གཡུག་གི་རེད། གཡུག་བྱས་ཨ་ནི་དེ་ལ་མེ་ཚོ་ཚོ་སྤར། ཨ་ནི་ཤོ་སྦག་ཚོ་བརྒྱབ། ད་གདོན་བགེགས་བར་ཆད་ཚང་མ་ཞི་ཡོད་སྐད་ཆ་རེད། ཨ་ནི་བོད་ལ་ཡིན་ན་གཞས་འཁྲབ་ཞོ་གནང་གི་རེད། ད་བྱས་ཙང་དགུ་ཐུག་གི་སྐོར་དེ་ཅིག་ཆོབ་ཚ་བོ་དང་ཅིག་གནས་ཚུལ་མང་པོ་ཅིག་ཡོད་རེད། ད་མདོར་བསྡུས་བྱས་ན་དེ་འདྲ་རེད་ཅེས་བྱས། རེད། ད་རྟེན་འབྲེལ་གྱི་བདག་པོ་ཡིན་ཙང་ངེས་གནས་བྱེད་ཡ་མང་པོ་ཞིག་འདུག་ཡང་དེ་ག་ནང་བཞིན་ད་གནམ་གང་གི་ཉི་མ་ཡིན་ན་ད་ཅིག་ད་ག་རེ་མི་སེར་གྱི་ནང་ཡིན་ན་ར་ལས་ཀ་ཞེ་པོ་ཅིག་གྲ་སྒྲིག་གི་ལས་ཀ་ཞེ་པོ་ཅིག་འདུག་བ། དེའི་ལས་ཀ་གཙོ་བོ་དེ་ག་རེ་ག་རེ་ཅིག་ཆགས་ཀྱི་ཡོད་ན། ད་གནམ་གང་ཉིན་དེ་ལས་ཀ་མང་པོ་ཅིག་ཡོད་རེད། གང་ཟེར་ན་གནམ་གང་ཉིན་དེ་ད་སང་ཉིན་ལོ་གསར་རེད་བ། ལོ་གསར་ཡིན་དུས་ལོ་གསར་ལ་ང་ཚོ་གད་རྒྱག་ཡས་དང་གཙང་སྦྲ་བྱེད་ཡས་ཡོད་མ་རེད། ལོ་གསར་རྩ་བ་ཉིད་ལས་ཀ་མ་བྱས་ད་དེ་འདྲ་ལས་ཀ་ཅིག་གནང་གི་མ་རེད། ད་བྱེད་འདི་ཡིན་དུས་སང་ཉིན་གྱི་ཨ་ནི་གཙང་སྦྲ་ཡོངས་རྫོགས་བྱས། དེའི་སྒང་ལ་ཨ་ནི་ག་རེ་གནང་གི་རེད་ཟེར་ན་ད་སྡེར་ཁ་སྒྲིག་དགོས་རེད་བ། ད་ཨ་ནི་གཞུང་གི་ཡིན་ན་མི་གཞུང་གི་དཀར་སྤྲོ་དང་སྡེར་ཁ་དང་ཚང་མ་སྒྲིག་གནང་གི་རེད་བ། ང་ཚོ་ཁྱིམ་ཚང་གཅིག་ལ་ཡིན་ན་ཁྱིམ་ཚང་གི་སྡེར་ཁ་དང་དེ་ཚོ་ཨ་ནི་སྒྲིག་བྱས། དེ་ལྟར་ཅིག་མཆོད་པ་དེ་ཚོ་ཕུལ། ཨ་ནི་མཆོད་པ་ཚང་མ་སྒྲིག་དགོས་རེད་བ། མཆོད་ཞལ་བསིལ་མེ་ཏོག་བདུག་སྤོས་ཚང་མ་སྒྲིག་ཨ་ནི་སྡེར་ཁ་དེ་ཚོ་སྒྲིག་ཨ་ནི་དེ་ཚོ་ཧྲིག་ཚར་དུས་ཨ་ནི་སྒོ་དང་སྒེའུ་ཁུང་ལ་ཤམ་བུ་གཡོག་ཡ། ཨ་ནི་བོད་ལ་ཡིན་ན་ཐབ་ཚང་ལ་ད་དཀར་ཐག་འཐེན་ཏེ་དཀར་ཐིག་སྙིང་རྗེ་པོ་ཞེ་པོ་འཐེན་གྱི་རེད། ད་དེ་འདྲ་རྒྱ་ནག་ལྕགས་རི་འཐེན་གྱི་རེད། ཨ་ནི་བཀྲ་ཤིས་རྟགས་བརྒྱད་འཐེན་གྱི་རེད། རྟགས་བརྒྱད་ཕུན་ཚོགས་འཐེན་གྱི་རེད། ཨ་ནི་ཅིག་ པ་ཏྲ་ཟེར་སྙིང་རྗེ་པོ་ང་ཚོ་རི་མོ་ཡོད་དུས་ཚང་མ་དཀར་ཐིག་འཐེན་བྱས་གཅིག་གིས་རྩམ་པའི་གི་ཡལ་ག་བརྒྱབ་བྱས་དཀར་ཐིག་འཐེན་བྱས་སྙིང་རྗེ་པོ་ཞེ་པོ་བཟོས་ཀྱི་རེད། ད་དེ་ཚང་མ་གཅིག་གྲ་སྒྲིག་བྱས་དང་མཆོད་པ་སྒྲིག་ཡས་དང་ཁང་པ་གཙང་མ་བཟོས་དང་གཅིག་ནང་ལོགས་གཅིག་ག་རེ་ཟེར་རེད། ད་དེ་ཚོ་ཤམ་བུ་གསར་པ་རྒྱག་ཡས་དང་དེ་ཚོ་ཚང་མ་ད་གནམ་གང་ཉིན་གྱི་ལས་ཀ་རེད། གནམ་གང་ཉིན་གྱི་ལས་ཀ་དེ་འདྲ་ཅིག་གཙོ་བོ་དེ་འདྲ་ཅིག་རེད། ལགས་སོ། ད་མཚམས་འདི་ནས་ང་རང་ཚོ་ད་ལྟ་མཁན་རྣམ་པ་དང་ཉན་མཁན་རྣམ་པ་ལ་ཞུ་རྒྱུ་ཞིག་ལ། ང་རང་ཚོ་ད་ལྟ་བརྙན་འཕྲིན་གྱི་དྲ་ངོས་སུ་ཤར་བཞིན་པ་འདི་ནི་ད་ང་རང་ཚོ་འཕྲིན་གཏོང་ཁང་ལ་ཐད་ཀར་དུ་ཡོང་ནོ་གི་ཁ་པར་ཨང་གྲངས་དེ་ཡིན། ད་ཁ་པར་ཨང་གྲངས་དེ་བརྒྱུད་ནས་ཚུར་ཁ་པར་བཏང་ཡོང་ན་ལོ་སར་གྱི་སྐོར་ནས་དྲི་བ་ག་རེ་ཡོད་ན་ང་རང་ཚོ་མཁས་གྲུབ་ལགས་འདི་ན་ཡོད་ཙང་ད་མཁས་གྲུབ་ལགས་ལ་ཐད་ཀར་དུ་དྲི་བ་རེ་གནང་ཆོག་གི་ཡིན། ན་མཁས་གྲུབ་ལགས། དང་པོ་དེ་ད་ཅིག་གོང་ནས་ངོ་སྤྲོད་བྱེད་དུས་ལ་ལོ་སར་ཚེས་1 ཚེས་2 ཚེས་3འདི་ཚོ་གལ་ཆེན་པོ་ཡིན་པ་དང་ལོ་སར་ཚེས་1དེ་ད་བླ་མའི་ལོ་སར་རེད། ད་བླ་མའི་ལོ་སར་གྱི་ཉིན་མོ་འདི་ལ་ཡང་ཅིག་གཞུང་འབྲེལ་གྱི་མཛད་འཆར་ག་རེ་ཡོད་པ་དང་། དེ་བཞིན་དུ་ཡང་ཅིག་དམངས་ཁྲོད་ན་ད་ཅིག་མི་སེར་གྱི་ནང་ལོགས་ན་ཡང་མཛད་སྒོ་འདྲ་འདྲ་ག་རེ་ག་རེ་ཞིག་བྱེད་ཀྱི་ཡོད་རེད། ལགས། ད་བླ་མ་ལོ་སར་དེ་ད་གཞུང་འབྲེལ་གྱི་ད་ཅིག་བོད་ཟླ་དང་པོའི་ཚེས་1དེ་བླ་མ་ལོ་སར་ཞུ་བ་རེད། ད་དེ་གཞུང་འབྲེལ་གྱི་ད་མཛད་སྒོ་དེ་གཙོ་བོ་དེ་དེ་ཉིན་དེ་ད་ཚེས་གཏོར་བཏང་གནང་ཡ་དེ་རེད། དེ་ད་སྲི་ཞུ་བ་ཡོངས་རྫོགས་ཡ་གི་རྩེ་ཕོ་བྲང་གི་ཡང་ཐོག་ལ་ཞོགས་ཀས་སྔ་མོ་ནས་བཅར། ཨ་ནི་ད་ག་ནང་བཞིན་རྣམ་རྒྱལ་གྲྭ་ཚང་གི་མཁན་ལས་ཟུར་དང་ཨ་ནི་དགེ་འདུན་པ་ཡོངས་རྫོགས་ཡ་གི་བཅར། ཨ་ནི་གདན་ས་ཁག་གི་ཨ་ནི་མཁན་པོ་ལས་སྣེ་རྣམས་ཡ་གི་བཅར། དེ་འདྲ་བཅར་བྱས་ཨ་ནི་རྩེ་ཕོ་བྲང་གི་ཡང་ཐོག་ལ་བཅར་གི་འདུག་ཡང་ཐོག་ལ་བཅར་བྱས་ཨ་ནི་ཡ་གི་ཉི་མ་ཨ་ནི་རིའི་རྩེ་ལ་ལྷག་ཤར་བ་དང་ཨ་ནི་ཚེས་གཏོར་བཏང་གནང་འདུག་ཚེས་གཏོར་འདི་ལ་ཨ་ནི་སྐྱབས་མགོན་གྱི་དབུ་བཞུགས་ཐོག་ནས་ཨ་ནི་ཚེས་གཏོར་གྱི་ཆོ་ག་དེ་བཏང་གནང་འདུག་ཚེས་གཏོར་ཆོ་ག་དེ་ད་བར་དེ་ང་ཚོའི་འདི་བ་ལྷ་གསོལ་གྱི་དུས་ལྷ་གསོལ་ཆོ་ག་དེ་གཅིག་པ་རེད། བར་དེ་ཆུ་ཚོད་1མན་ཙམ་འགོར་གི་རེད། དེ་ཚེས་གཏོར་ཆོ་ག་དེ་ལྷིག་སེ་མཉམ་དུ་ལྷན་རྒྱས་ལ་ཐུགས་སུ་བཏང་གནང་། སྐྱབས་མགོན་གྱི་དབུ་བཞུགས་ཐོག་ནས། ཨ་ནི་ཚེས་གཏོར་ཆོ་ག་དེ་ཚང་མ་ཚར་བ་དང་གྲུབ་པ་དང་ཨ་ནི་མར་སྐྱབས་མགོན་གྱི་གདན་ལ་གདན་འདྲེན་ཞུས་འདུག་ཚོམས་ཆེན་སྲིད་ཞི་ཕུན་ཚོགས་ཞུ་མཁན་དེ་རྩེ་ཕོ་བྲང་གི་དེ་ལ་གདན་འདྲེན་ཞུས། ཨ་ནི་དེ་ལ་གདན་འདྲེན་ཞུས་པ་དང་ཨ་ནི་བཞུགས་ཁྲི་ལ་འཁོད་ཙམ་ཨ་ནི་མཎྜལ་རྟེན་གསུམ་ཀྱང་འདེགས་འབུལ་ཞུས་རོ། ཨ་ནི་མཎྜལ་རྟེན་གསུམ་འདེགས་འབུལ་ཞུས་པའི་མཇུག་ལ་ཨ་ནི་ད་ཅིག་གི་ག་རེ་ཞུ་དགོས་རེད། ཅིག་གསོལ་ཇ་བཞེས་འབྲས་རྟེན་འབྲེལ་གྱི་ཨ་ནི་ཕུལ་གྱི་འདུག་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་རྟགས་གསལ་བཏང་གནང་བྱས་རྟེན་འབྲེལ་གྱི་ཨ་ནི་ཅིག་ཆོས་ཀྱི་བགྲོ་གླེང་གནང་། ཨ་ནི་ད་ག་ནང་བཞིན་གྱི་དེ་ཉིན་དེ་གར་ཕྲུག་པས་ཨ་ནི་གར་འཁྲབ་སྟོན་གནང་བྱས་ད་ཅིག་གར་གྱི་གཟིགས་འབུལ་ཕུལ་གྱི་འདུག་འོ་དེ་འདྲ་བྱས་བྱས་ད་ཅིག་བླ་མ་ལོ་སར་དེ་ཨ་ནི་གཙོ་བོ་དེ་འདིར་བྱས་ད་ཡ་གི་ཚེས་གཏོར་བཏང་གནང་ཡ་དེ་གལ་ཆེ་ཤོས་དེ་བྱས། ཨ་ནི་གཉིས་པ་དེ་སྲིད་ཞི་ཕུན་ཚོགས་ལ་མར་བཅར་བྱས་ཨ་ནི་གཞུང་འབྲེལ་གྱི་ལོ་སར་ཅིག་དབུ་ཚུགས་ཡ་དེ་དེ་འདྲ་ཅིག་བྱས་བྱས་ཨ་ནི་འདི་འདྲ་རེད་ཤག་ཨ་ནི་དམངས་ཁྲོད་ལ་འདི་ད་བླ་མ་ལོ་སར་ཉིན་འདི་ལོ་སར་བོད་ཟླ་དང་པོའི་ཚེས་1ལ་ལོ། འོ་ད་འདི་དམངས་ཁྲོད་ལ་ད་ཞོགས་པ་སྔ་པོ་ལངས་བྱས་ད་གཙོ་བོ་དང་པོ་དེ་འདི་རེད་ཤག་ཆུ་ཕུད་བཞེས་ཡ་དེ་གལ་ཆེན་པོ་ཞེ་པོ་འདུག་ད་ཆུ་ཕུད་དེ་དང་པོ་སུས་སྔོན་ལ་བཞེས་ཐུབ་ཐུབ་ཅིག་ཁོ་རང་ཚོ་ཅིག་འགྲན་བསྡུར་དང་མ་ཤེས་མ་སོང་ན་བྱས་བྱས་ད་གཞོན་པ་དེ་ཚོ་བཅར་བྱས་དེ་སྔ་པོ་ཞེ་པོ་ལངས་བྱས་ཆུ་ཕུད་ལེན། བོད་ལ་ཡིན་ན་གཙང་པོ་ནས་ལེན་ར་ཁ་ཅིག་ཁྲོན་པ་ནས་ལེན་ར་བ། ཨ་ནི་དེ་ཆུ་ཕུད་དེ་ལ་ཡལ་ག་བརྒྱབ། སོ་སོའི་ཆུ་ཕན་དེ་ཚོ་ལ་ཡལ་ག་བརྒྱབ་བྱས་གང་ལྟར་ཆུ་ཕུད་ལེན་ཡ་དེ་དང་པོ་ལོ་སར་གྱི་དང་པོ་དེ་ལས་འགན་དང་པོ་དེ་དེ་རེད་ཤག་དམངས་ཁྲོད་ལ། ཨ་ནི་དེ་ནས་ད་ནང་ལ་སླེབས་པ་ད་ད་ཅིག་ནང་གི་པ་ཕ་ཡར་ལངས་བྱས་གཙོ་བོ་དེ་ཨ་ནི་དེ་སྤུ་གུ་ད་ཅིག་ནང་མི་འཁོར་བཅས་ཀྱིས་དེ་ཆང་སྒོ་ཀོན་ཏན་ཟེར་ར་ཁ་ཅིག་ཆང་སྒོ་མཆོད་ཡ་དང་ཨ་ནི་ཡང་གྲོ་ཐུག་འོ་དེ་མཆོད་ཡ་དེ་ཚོ་མཆོད། དེ་ཚོ་ལེགས་ཚར་བ་དང་ཨ་ནི་ད་ཅིག་འདི་ཅིག་ཏུ་གྲོ་སོ་ཕྱེ་མར་མཆོད་ཡ་དེ་དབུ་བཙུགས་གནང་འདུག་ནང་གི་པ་ཕ་ནས་ཅིག་འགོ་བཙུགས་བྱས་ཨ་ནི་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་བྱས་ཏེ་ཨ་ནི་ཅིག་སྐད་ཆ་དང་པོ་ཁོ་རང་མ་གཞི་ལོ་གསར་ཚེས་པ་1གི་ཉིན་དེ་བཀྲ་ཤིས་བདེ་ལེགས་ཟེར་བྱས་ནས་དེ་འགོ་བཙུགས་གནང་གི་འདུག་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་བྱས་ནས་ཨ་ནི་ཕྱེ་ཕུད་ཕྱེ་མར་གཏོར་འབུལ་གནང་གི་འདུག་ཕྱེ་མར་མཆོད་ཀྱི་འདུག་ཕྱེ་མར་མཆོད་དུས་ད་དེ་ཅིག་མཆོད་དུས་ཅིག་མ་ཁ་ནས་ཞལ་ནས་འདོན་ཡས་དེ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་བག་དྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་ཤོག་དུས་བཟང་ད་གཟོད་ང་ཚོ་ཁྲ་རོང་རོང་ཡོང་བའི་བཀྲ་ཤིས་སྨོན་ལམ་ཡོད་ཟེར་བྱས་ནས་འདི་འདྲ་ཞུ་འདུག་ད་འདི་ལ་ཁ་ཅིག་གིས་ཨ་མ་བག་དྲོ་གསུངས་འདུག་ཨ་མ་བག་དྲོ་དེ་དང་ཨེ་མ་བག་དྲོ་ཟེར་ཏེ་ཨེ་མ་ལ་དེ་ཡག་གི་རེད་ཟེར་ནས་ཨ་ནི་ལོ་རྒྱུས་ནང་དང་མཁས་དབང་མང་པོ་ཅིག་གིས་ཨེ་མ་བག་དྲོ་སྐུ་ཁམས་བཟང་། ཨེ་མ་ཟེར་དེ་ད་ངོ་མཚར་དང་དེ་འདྲའི་གི་ཁྱད་དུ་འཕགས་པའི་གི་སྐད་ཆ་ཅིག་རེད་བ། རེད། ཨ་མ་བག་དྲོ་ཟེར་ན་དེ་ཨ་མ་བག་དྲོ་པོ་འདུག་ཟེར་རེད་བ། འོ་དེ་འདྲ་བྱས་བྱས་ད་ཅིག་དམངས་ཁྲོད་ལ་བཤད་སྲོལ་དེ་འདྲ་ཅིག་འདུག་ཨ་ནི་མི་མང་ཚོ་ཨ་ནི་ལོ་གསར་ཚེས་པ་1ལ་ཨ་ནི་ཅིག་མཆོད་མཇལ་ལ་ཕེབས་ཡ་དང་། ཨ་ནི་ང་ཚོ་གཙང་ཁུལ་དང་དེ་ག་རེ་ཟེར་ད་ཞིང་འབྲོག་ཁུལ་ལ་ཡིན་ན་རྟ་དང་ཨ་ནི་བོང་བུ་དང་དེ་འདྲ་གསར་པ་ལ་ད་སྒ་དེ་བརྒྱབ་བྱས་ཨ་དེ་ཉིན་དེ་ཁོ་ཚོ་ཞོན་ཡ་དེ་འགོ་བཙུགས་དང་། ད་དེ་དུས་ཨ་ནི་ཅིག་ཞིང་པའི་ས་ཁུལ་ལ་ཡིན་ན་ཆོབ་ཚ་པོ་ཞིག་རེད། ད་རྟ་ཡག་པོ་ཅིག་ རྟེའུ་དེ་གཟུགས་བཟང་པོ་འདི་ཡིན་ན་གཅིག་ཁྱེར་བྱས་ད་བས་དེ་འགྲོ་བྱས་ད་དེ་མི་གཡུག་བྱས་དེ་གད་མོ་ཞེ་པོ་ལངས་གི་རེད། ད་དེ་འདྲ་གཡུག་ཡིན་ན་ད་དེ་བར་ཆད་སེལ་གི་རེད་བྱས་ནས་ཞེ་པོ་རྩིས་གནང་འདུག་འོ་དེ་འདྲ་བྱས་བྱས་ད་གཞས་ཞབས་བྲོ་འཁྲབ་ཡ་ད་དེ་འདྲ་ཡིན་ད་འགོ་བཙུགས་གནང་བྱས་དེ་འདྲ་ཅིག་ལགས་སོ། ལགས་སོ། ད་ང་རང་མཚམས་འདི་ནས་ཁ་པར་ཞིག་ལེན་གི་ཡིན། ང་རང་ཚོ་བཞུགས་སྒར་རྡ་རམ་ས་ལ་ནས་ངག་དབང་བཀྲ་ཤིས་ལགས་ཀྱིས་ཁ་པར་བཏང་གི་འདུག་ངག་དབང་བཀྲ་ཤིས་ལགས། དྲི་བ་ཡིན་ན་བསམ་ཚུལ་ཡིན་ན་མདོར་བསྡུས་ཤིག་གསུང་རོགས་གནང་། དང་པོ་ལོ་གསར་བཀྲ་ཤིས་བདེ་ལེགས་ཞུ་ནི་ཡིན། ངག་དབང་བཀྲ་ཤིས་ལགས་གསུང་གནང་ན། ལགས་སོ། ང་རང་ཚོ་ཁ་པར་འདི་དེ་ཙམ་ཅིག་ཡག་པོ་ཅིག་མཐུད་ཐུབ་ཀྱི་མེད་ས་རེད། ང་རང་ཚོས་མུ་མཐུད་དུ་སྐལ་བཟང་མཁས་གྲུབ་ལགས་དང་མཉམ་དུ་བགྲོ་གླེང་བྱ་གི་ཡིན། ན་མཁས་གྲུབ་ལགས། ད་ལོ་གསར་ཚེས་པ་1་གི་ཉི་མ་དེ་འདྲ་ཞིག་རེད། ལོ་གསར་ཚེས་པ་2་དེ་རྒྱལ་པོ་ལོ་གསར་ཡིན་ཙང་རྒྱལ་པོ་ལོ་གསར་གྱི་ཉི་མ་གི་ཡང་ཅིག་མཛད་སྒོ་ཁག་དང་ཡང་ཅིག་དམངས་ཁྲོད་ཀྱི་སྲོལ་རྒྱུན་དེ་ཚོ་ངོ་སྤྲོད་ཅིག་གནང་ན། ལགས་སོ་ལགས་སོ། ད་ལོ་གསར་ཚེས་པ་2་ཡོད་ར། ད་དེ་རྒྱལ་པོ་ལོ་གསར་ཞུ་བ་རེད། རྒྱལ་པོ་ལོ་གསར་ཞུ་དུས་ད་གཞུང་འབྲེལ་གྱི་ལོ་གསར་དངོས་གནས་དེ་དངོས་གཞི་དེ་ད་རྒྱལ་པོ་ལོ་གསར་ཉིན་དེ་དབུ་འཛུགས་གནང་གི་འདུག་བ། བོད་ལ་ཡིན་ན་སྔ་མ་སྲོལ་རྒྱུན་ད་ཅིག་བོད་རང་བཙན་ཡོད་སྐབས་ལ་དེ་ཆེ་ཕོ་བྲང་དམར་པོ་ཨ་ནི་ཡ་ག་ལ་ཚོགས་གནང་གི་ཡོད་ར། འོ་དེ་ད་ཚེས་པ་2་དེ་ཨ་ནི་གཞུང་འབྲེལ་གྱི་དངོས་གཞིའི་མཛད་སྒོ་དེ་རེད། དེ་ལ་ཨ་ནི་ཡ་གི་ད་ཅིག་སྲི་ཞུ་བ་ཡོངས་རྫོགས་ཡ་གི་སྲི་ཞུ་ཕུན་ཚོགས་ནང་ལ་ཕོ་བྲང་སྲི་ཞུ་ཚོམས་ཆེན་སྲི་ཞུ་ཕུན་ཚོགས་ནང་ལ་བཅར། ཨ་ནི་ད་དེའི་ཉིན་དེ་དམིགས་བསལ་ད་ཡབ་གཞིས་སྐུ་འཁོར་རྣམས་གདན་འདྲེན་ཞུ་འདུག་བ། ཨ་ནི་ཅིག་རྣམ་རྒྱལ་གྲྭ་ཚང་གི་མི་དེ་དགོན་གམ་ཆར་རྣམ་རྒྱལ་གྲྭ་ཚང་གི་དགེ་འདུན་པ་ཚང་མ་བཅར་གི་རེད་བ། ད་ག་ནང་བཞིན་གྱི་ཨ་ནི་གདན་ས་ཁག་གི་ད་ཅིག་མཁན་པོ་ལས་སྣེ་རྣམས་ལ་བཅར་གི་རེད་བ། འོ་དེ་འདྲ་བྱས་བྱས། ཨ་ནི་དེ་ཉིན་དེ་དམིགས་བསལ་འདི་བཅར་གི་འདུག་ད་ཅིག་ལྷ་ས་ལ་ཡོད་པའི་ད་འབྲུག་པ་རེད། ཨ་ནི་གོར་ཁ་རེད། ཨ་ནི་རྒྱ་གར་རེད། ཨ་ནི་ལ་དྭགས་པ་རེད། ཨ་ནི་ཅིག་ཀ་ཤི་མི་རི་ཁ་ཆེ་སྐུ་ཚབ་རེད། དེ་ཚོ་བཅར་བྱས་སྐྱབས་མགོན་ཆེ་ལ་ཨ་ནི་ལོ་གསར་གྱི་འཚམས་འདྲི་ཞུ་བ་དང་ལོ་གསར་ཨ་ནི་འབུལ་ལམ་ཞུ་གི་འདུག་འོ་དེ་ཚོ་ཕུལ་བ་ནང་བཞིན་ཁོ་རང་ཚོ་ཨ་ནི་ཅིག་སྐུ་མགྲོན་ལ་གདན་འདྲེན་ཞུ་གི་འདུག་ཨ་ནི། ལགས་སོ། ད་ནང་བཞིན་གྱི་ཨ་ནི། མཁས་གྲུབ་ལགས། མཚམས་འདི་ནས་ང་རང་ཚོས་ཁ་པར་ཞིག་ལེན་གི་ཡིན། ངག་དབང་བཀྲ་ཤིས་ལགས་ཀྱིས་ཡང་བསྐྱར་ཁ་པར་ཞིག་མཐུད་ཡོད། ངག་དབང་བཀྲ་ཤིས་ལགས། མདོར་བསྡུས་ཅིག་གསུང་རོགས་གནང་། ལགས་སོ། ཐུགས་རྗེ་གནང་། ཨ་ནི་ཐོག་མར་འདི་གཞིས་བྱེས་བོད་མི་ཡོངས་ལ་གནམ་ལོ་གསར་ནང་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་བ་ཡིན། ཨ་ནི་ད་ལྟ་འདི་ལོ་འགོ་གསར་པ་བརྩི་ཡ་འདུག་ལ། ལུགས་རྙིང་དང་ལུགས་གསར་ཟེར་གྱི་ད་ལྟ་ང་རང་ཚོ་ད་ལྟ་འདི་ཕུག་ལུགས་བརྩི་ཡ་ཅིག་ཡོད་རེད་བ་ལ། དེ་དང་ཨ་ནི་ཕུག་ལུགས་ཀྱི་ལོ་གསར་འདི་དང་ད་ལྟ་ཨ་མདོ་བཏང་ཡག་ལུགས་རྙིང་གི་ལོ་གསར་འདི་ཁུངས་ག་རེ་བཙན་པ་ཡིན་ན་ཅིག་དེ་སྐོར་ལ་ཡང་ཅིག་འགྲེལ་བཤད་ཅིག་གནང་རོགས་གནང་ཞུ། ཁུངས་བཙན་ལོས། ག་རེ་ཁུངས་བཙན་པ་ཡོད་རེད། ལགས་སོ། ང་རང་ཚོ་རྩིས་པ་ད་ལྟ་ད་ཕར་ཕྱིན་ཚར་སོང་། ད་ལྟ་ང་རང་ཚོ་མཁས་གྲུབ་ལགས་ཡོད། མཁས་གྲུབ་ལགས་དེ་གི་སྐོར་ནས་དགོངས་ཚུལ་གསུང་ཡ་ཡོད་ན། ད་ལྟ་ལུགས་རྙིང་དང་ལོ་ད་སྐར་རྩིས་སྐོར་ནས་ཟེར་དེ་གསུང་ཡ་དེ་ད་གིན་སྙན་གྲགས་ལགས་གསུངས་རེད། སྙན་གྲགས་ལགས་ཀྱིས་དེ་སྐོར་ལ་ཞིབ་ཅིང་ཕྲ་བ་གསུངས་རེད། དེ་ལ་རྒྱས་པ་ཅིག་ང་དམིགས་བསལ་གང་ཞུ་ཡ་མེད། ཁ་སང་དེ་ལུགས་རྙིང་དང་ལོ་ཨ་མདོ་གི་དེ་དམིགས་བསལ་གང་ཞུ་ཡ་མེད། ལགས་སོ། ཡང་ང་རང་ཚོས་ཡང་བསྐྱར་ཁ་པར་ཞིག་ལེན་གི་ཡིན། མཚམས་འདི་ནས་བསྟན་འཛིན་ལགས་ཀྱིས་ཁ་པར་གནང་གི་འདུག་བསྟན་འཛིན་ལགས། བསམ་ཚུལ་ཡིན་ན་དྲི་བ་ཡིན་ན་མདོར་བསྡུས་ཅིག་གསུང་རོགས་གནང་། ཨོ་དྲི་བ་ཡིན། ལགས་སོ། གསུང་རོགས་གནང་། ད་ལྟ་ཆོས་རྒྱལ་བླ་མའི་ལོ་གསར་དང་། མཚན་ཉིད་རྒྱལ་པོའི་ལོ་གསར་དེ་ཡང་གསུང་སྟངས་ཤེས་པ་ཡིན་ན་དགའ་ལྡན་ཕོ་བྲང་དབུ་བརྙེས་པ་ནས་བྱུང་འདྲ་བ་ཡིན་ཚུལ་དེ་རེད་པས། ད་ལྟ་གསུང་སྟངས་འདི་ཤེས་ན། རེད། མཁས་གྲུབ་ལགས། ཆོས་རྒྱལ་བླ་མའི་ལོ་གསར་དང་མཚན་ཉིད་རྒྱལ་པོའི་ལོ་གསར་ཟེར་མཁན་དེ་ཨ་ནི་གསུང་སྟངས་ལ་བལྟས་པ་ཡིན་ན། དགའ་ལྡན་ཕོ་བྲང་དབུ་བརྙེས་པ་ནས་བྱུང་འདྲ་བ་ཡིན་ཚུལ་དེ་རེད་པས་ཞུ་བ་ཡིན། རེད། མཁས་གྲུབ་ལགས་ད་གསལ་པོ་ཅིག་གོ་སོང་ངས། ལགས། དྲི་བ་ག་དུས་ད་དགའ་ལྡན་ཕོ་བྲང་དབུ་བརྙེས་པ་ནས་བྱུང་བ་རེད་ཟེར་ཅན་གསུངས་པ་རེད། ག་འདྲ་རེད། རེད། དགའ་ལྡན་ཕོ་བྲང་དབུ་བརྙེས་པ་ནས་ཅི་ནས་བྱུང་བ་ཞིག་རེད་པས་ཟེར་ནས་ད་གསུང་གི་འདུག་ར། ལོ་གསར་གི་ད་ལྟའི་བླ་མའི་ལོ་གསར་དང་ད་འདི་གི་རེད། ལགས། དེ་དགའ་ལྡན་ཕོ་བྲང་དབུ་བརྙེས་པ་ནས་བར་དུ་དེ་ཡིན་པ་འདྲ། ད་ག་རང་ཡིན་པ་འདྲ། དགའ་ལྡན་ཕོ་བྲང་དབུ་བརྙེས་པ་བྱས་ཙང་ད་བོད་གཞུང་གི་ད་ཅིག་གཞུང་འབྲེལ་གྱི་ལོ་གསར་བླ་མ་ལོ་གསར་ཆོས་སྐྱོང་ལོ་གསར་ཅིག་ཨ་ནི་ཅིག་རྒྱལ་པོ་ལོ་གསར་བཏང་སྲོལ་ཅིག་ཡོད་ར། འོ་འདི་འདྲ་ཅིག་ད་ག་ཡིན་པ་འདྲ། རེད། ལགས་སོ། ད་ལོ་གསར་ཚེས་པ་3་ད་ད་རུང་ང་རང་ཚོ་བཤད་པ་བཤད་བྱུང་མ་སོང་། ཆོས་སྐྱོང་ལོ་གསར་གྱི་སྐོར་གྱི་ཡང་མཛད་སྒོ་ཁག་དང་ངོ་སྤྲོད་ཅིག་གནང་ན། མཁས་གྲུབ་ལགས། འོ་ད་ཆོས་སྐྱོང་ལགས། ཆོས་སྐྱོང་ལོ་གསར་དེ་འདི་རེད། ད་ཆོས་སྐྱོང་ལོ་གསར་དང་ཨ་ནི་འདི་ལ་གཟབ་གསོལ་དང་གྲོལ་སྟོན་ཞུ་དགོས་རེད། ད་གཟབ་གསོལ་དང་གྲོལ་སྟོན་ཞུ་དུས་ཨ་ནི་ཅིག་དེ་གཉིས་དེ་གཟབ་གསོལ་ཆོས་སྐྱོང་ཨ་ནི་གནས་ཆུང་སྤྱན་འདྲེན་ཞུ་ཡ་དང་ཨ་ནི་དཔལ་ལྡན་བླ་མ་ལ་དེ་འཕྲིན་བསྐུལ་གནང་ཡ་རེད། དེ་གཉིས་དེ་ཨ་ནི་སྐྱབས་མགོན་ཆེ་གི་ཡ་གའི་དབུ་བཞུགས་ཐོག་ནས་ཡ་ག་ལ་རྩེ་ཕོ་བྲང་གི་ཨ་ནི་ཅིག་གཟིམ་ཆུང་ལྷ་མོའི་མདུན་ལ་བཅར་བྱས་ཨ་ནི་སྐྱབས་མགོན་ཆེ་དང་ལྷན་རྒྱས་ལ་ཡ་ཨ་ནི་ཅིག་ཡོངས་འཛིན་རྣམ་གཉིས་དང་སྐུའི་གསུང་ཞབས་རྣམས་དང་སྐུ་འཁོར་རྣམ་པ་བཅར་བྱས་ཡ་ག་ལ་ཨ་ནི་ལྷ་མོ་ལ་ཨ་ནི་འཕྲིན་བསྐུལ་བཏང་གནང་བྱས་དེ་འདྲ་བྱས། ཨ་ནི་དེ་ལོ་གཅིག་གི་ནང་ལ་འགལ་རྐྱེན་བར་ཆད་ག་རེ་ཡོད་པའི་གི་ཨ་ནི་ལྷ་མོ་ལ་ཡ་གཟེངས་རྟགས་ཕུལ་ཡ་དེ་རེད་ཤག་ཨ་ནི་དེ་ཡ་ག་སྐྱབས་མགོན་ཆེ་སྐུ་འཁོར་རྣམས་དེ་འདྲ་བྱས། ཨ་ནི་གཞུང་འབྲེལ་གྱི་ད་ཅིག་ཡོད་ར་སྲི་ཞུ་བ་ ཡོངས་རྫོགས་མ་ག་ལ་གནས་ཆུང་ལ་བཅར་བྱས། ཨ་ནི་གནས་ཆུང་ལ་ཨ་ནི་གནས་ཆུང་སྐུ་གསོལ་ཞུས་བྱས། ད་ལོ་གཅིག་ནང་ལ་འགལ་རྐྱེན་བར་ཆད་ག་འདྲ་ཡོད་པ་དང་ཨ་ནི་ལུང་བསྟན་ཚུལ་ཞུས་བྱས། ཨ་ནི་སྐུ་གསོལ་གནང་ཡ་དེ་རེད་ཤག་འདི་ཚོ་ཚང་མ་གྲུབ་པ་དང་ཨ་ནི་སྐུ་གསོལ་གནང་བྱས་དེ་ཚོ་ཚང་མ་གྲུབ་དུས་ཨ་ནི་ཕར་ཅིག་རྫོང་རྒྱབ་ཀླུ་ཁང་ལ་བཅར་བྱས། ཨ་ནི་གྲོལ་སྟོན་དེ་མ་ག་རྫོང་རྒྱབ་ཀླུ་ཁང་ལ་ཞུ་གི་འདུག་གང་ཟེར་ན་རྫོང་རྒྱབ་ཀླུ་ཁང་དེ་རྩེ་ཕོ་བྲང་གི་རྒྱབ་ལོགས་དེ་ལ་ཡོད་རེད། ཨ་ནི་མཐའ་ཚང་མ་ཆུ་བྱས་དཀྱིལ་ལ་ཀླུ་ཁང་དེ་ཡོད་རེད། འོ་དེའི་ནང་ལ་ད་གཞུང་འབྲེལ་གྱི་སྲི་ཞུ་ཡོངས་རྫོགས་ཕ་ག་བཅར་བྱས་གྲོལ་སྟོན་འདི་གནང་། གཞས་ཞབས་བྲོ་འཁྲབ་གནང་། ཨ་ནི་དེའི་ནང་དུ་ཕོ་རྩེད་དང་སྣ་ཁུག་བྱས་ནས་མདའ་རྩེད་དང་དེ་འདྲ་རྩེད་གནང་། འོ་དེ་ཚོ་བྱས་ནས་གྲོལ་སྟོན་དེ་དེ་ལ་ཚུགས་གནང་གི་འདུག་ད་དེ་གཉིས་དེ་གཙོ་གཅིག་ད་དུང་དེ་རེད་ཤག་ད་ལྟ་འདི་ཡོད་ར། ང་ཚོ་གཙུག་ལག་ཁང་གི་ད་ཅིག་ཕྱོགས་བཞི་ལ་ཨ་ནི་དར་པོ་ཆེ་བཞི་ཡོད་ར། དེ་ནང་ནས་དགའ་ལྡན་དར་ཉོན་ཟེར་དུས་ཨ་ནི་ཤར་བྱང་ངོས་ལ་དགའ་ལྡན་དར་ཉོན་ཡོད་ར། དགའ་ལྡན་དར་ཉོན་དེ་སྐུ་བཞེངས་གནང་གི་འདུག་དེ་གཉིས་དེ། འོ་སྐུ་དེ་སྐུ་བཞེངས་གནང་བྱས་ད་དེ་དར་པོ་ཆེ་དེ་ཡར་སྐུ་བཞེངས་གནང་བྱས་ད་ཅིག་གཟབ་གསོལ་ཞུ་ཞུ་གི་འདུག་དེ་གཉིས་དེ་ད་ཅིག་ཆོས་སྐྱོང་ལོ་གསར་ཟེར་དཀར་ཕྱོགས་སྐྱོང་བའི་ལྷ་རྣམས་གསོལ་གནང་། འོ་དེ་འདྲ་ཅིག་རེད་ཤག་འདི་བྱས་བྱས་ད་གཞུང་འབྲེལ་གྱི་དེ་འདྲ་ཅིག་བྱས་ནས་གྲོལ་གི་འདུག་ཨ་ནི་ང་ཚོ་དམངས་ཁྲོད་ལ་ཡ་ད་ཅིག་མི་མང་ཚང་མས་ཨ་ནི་ཁང་པའི་ཐོག་ཁ་ལ་དེ་ཡོད་རེད། ལྷ་འཛུགས་ཟེར། བོད་ལ་ཡིན་ན་ལྷ་འཛུགས་ཟེར་རེ་ཡོད་རེད། དེའི་ཟུར་ལ་ཨ་ནི་དར་ལྕོག་ད་དེ་དར་ལྕོག་རྙིང་པ་ཚོ་མར་ཕབ་བྱས་གསར་པ་ཚོ་ཡར་བྱས་བྱས་ད་དཀར་ཕྱོགས་སྐྱོང་བའི་ལྷ་གསོལ་བྱས། དེ་ནི་རྦད་དེ་ལོ་གཅིག་ཞག་མ་12་ལ་ཨ་ནི་རྦད་དེ་ཞག་མ་360་ལ་ཡ་གར་འགལ་རྐྱེན་མེད་པ་གི་དེ་འདྲའི་ལྷ་གསོལ་གནང་འདུག་འོ་དེ་འདྲ་སོང་དུས་ཨ་ནི་ཆོས་སྐྱོང་ལོ་གསར་ཟེར་དེ་འདྲ། ཐུགས་རྗེ་ཆེ་ལགས། ད་ང་རང་ཚོ་གོང་དུ་བཅར་འདྲི་ཞུས་ན་སྐལ་བཟང་མཁས་གྲུབ་ལགས། སྐལ་བཟང་མཁས་གྲུབ་ལགས་དེ་རིང་ལས་རིམ་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ད་དེ་བཞིན་དུ་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་དེང་སྐབས་བོད་ཀྱི་སྟོད་སྨད་གང་སར་གཞུང་འབྲེལ་ཡིག་ཆ་དང་གཅིག་གྱུར་གྱི་སྒོ་བྱང་སོགས་ལ་བོད་ཡིག་འབྲི་ནོར་ཤོར་བ་ཇེ་མང་དུ་འགྲོ་བཞིན་པ་དེ་བགྲོ་གླེང་ཞུ་རྒྱུ་ཡིན་པས། ང་རང་ཚོ་ཉན་མཁན་རྣམ་པས་དུས་ཚོད་ལྟར་གཟིགས་པར་ཞུ། རྣམ་པ་ཚོ་དེ་རིང་གི་ལས་རིམ་འདི་ལ་ཁ་པར་བཏང་ནས་བརྙན་འཕྲིན་ལས་རིམ་འདིའི་ནང་དུ་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། བཀའ་དྲིན་ཆེ།